ཚེ་ཁྱོད་ཚོ། ད་ང་ཚོས་ལོ་གསར་ལ་ཕྱེ་མར་དང་ཆང་ཕུད་ཕུད་གཏོར་ག་འདྲས་སེ་ཞུ་དགོས་མེད་དང་། བཀྲ་ཤིས་ཀྱི་སྨོན་ཚིག་དེ་ག་འདྲས་སེ་ཞུ་དགོས་མེད་ཀྱི་ཐོག་ལ། ངས་ཁྱེད་རང་ཚོ་ལ་ངོ་སྤྲོད་སྟབས་བདེ་ཅིག་ཞུ་གི་ཡིན། ཁྱེད་རང་ཚོ་ཡག་པོ་བྱས་གསན་ཨ། དང་པོ་དེ་ཡིན་ན། ཕྱེ་མར་ལ་ཕུད་གཏོར་ཞུ་དུས་ཙ་ནས་མཛུ་གུ་དེ་གཉིས་གཉིས་ཀྱིས་ཕྱེ་མར་འདི་ནས་འདུག་སེ་བྱེད། ཨ་ནི་ཡར་ཕུད་གཏོར་ཅིག་ཞུས། དེ་ནས་སོ་སོའི་ཞལ་ལ་བལྟས་ཏེ་མཆོད། འོ་འདི་དང་པོ་དེ་རེད། གཉིས་པ་དེ་ཡིན་ན་ཡང་གྲོགས་སོ་དེ་ནས་ཡར་འདུག་སེ་བྱས་བྱས་ཕུད་གཏོར་ཞུས། ཡང་གཅིག་སོ་སོའི་ཞལ་ལ་འདུག་སེ་མཆོད་རྒྱུ་རེད། ད་གཉིས་པ་དེ་ག་རེ་ཟེར་ན། ཆང་ཕུད་དེ་ཕུད་གཏོར་ཞུ་དུས་ཙ་ནས་ཡིན་ན། ང་ཚོ་སྤུ་གུ་བུ་ཡིན་པ་ཡིན་ན། ཕྱག་གཡོན་པ་དེ་གི་མཛུབ་མོ་དེ། དེ་ནས་འདུག་སེ། འོ་འདུག་སེ་བྱས་ཕུད་གཏོར་དེ་ཞུ་རྒྱུ་རེད། ད་སྤུ་གུ་བུ་མོ་ཡིན་པ་ཡིན་ན་ཡང་ཕྱག་གཡས་པ་དེ་གི་མཛུབ་མོ་དེ་ཕུད་གཏོར་དེ་འདུག་སེ་བྱས་བྱས་ཞུ་རྒྱུ་རེད། བྱས་ཙང་ད་ལྟ་ངོ་སྤྲོད་ཞུ་ཡས་དེ་ཡིན་ན་ཕྱེ་མར་དང་ཆང་ཕུད་ཕུད་གཏོར་ཞུ་ཡས་ཀྱི་གནས་ཚུལ་རེད། ཁྱེད་རང་ཚོས་ཡག་པོ་བྱས་མཁྱེན་སོང་ངས། མཁྱེན་སོང་། ད་གཤམ་ལ་ཡིན་ན་ངས་བཀྲ་ཤིས་སྨོན་ཚིག་དེ་ག་འདྲས་ཞུ་དགོས་རེད། ངས་ཁྱེད་རང་ཚོ་ལ་རེ་རེ་བྱས་མར་ཞུ་གི་ཡིན། ཁྱེད་རང་ཚོས་ངའི་ལན་འདེབས་རེ་རེ་གནང་ཤོག་ཨ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་དུས་ཚོད། དུས་བཟང་དུས་ཚོད། ང་ཚོ་ཁྲ་རོག་རོག་ཡོང་བའི། ང་ཚོ་ཁྲ་རོག་རོག་ཡོང་བའི། བཀྲ་ཤིས་ཤོག། བཀྲ་ཤིས་ཤོག། འོ་ཡ། མཁྱེན་སོང་ང་། མཁྱེན་སོང་། གཤམ་ལ་རྒྱ་ཆེའི་གཟིགས་མོ་བ་ཚོ་ལ་མཉམ་དུ་བཀྲ་ཤིས་སྨོན་ཚིག་ཞུ་གི་ཡིན། ཚང་མ་ཞལ་མར་གཟིགས། ཡིན་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་དུས་ཚོད་ང་ཚོ་ཁྲ་རོག་རོག་ཡོང་བའི་བཀྲ་ཤིས་ཤོག།